ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་22ཉིན་ད་ལྟ་བརྙན་ཐུང་ནང་ལ། ད་ལྟ་ཁ་སང་ཚེས་21ཉིན་ཚོ་ལ་ད་ལྟ་ཨ་རི་དེ་ད་ཅིག་ད་ལྟ་སྲིད་འཛིན་གྱི་ཕོ་བྲང་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ད་ལྟ་ར་མ་ཕོ་ས་གཉིས་བར་ལ་ཡང་ཕལ་ཆེར་རྩོད་རྙོག་ཅིག་བྱུང་། དེ་རེད་གང་ལྟར་བའི་གནས་ཚུལ་ཞིག་དེ། ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་དེ་ལྟ་རྩོད་རྙོག་དེ་བྱུང་སྟངས་དེ་ད་འདི་ད་ལྟ་ཁ་སང་དུ་ད་ལྟ་ཨ་རི་དེ་ལྟ་ཅིག་སྲིད་འཛིན་གྱི་ལས་ཁུངས་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་དེ་རེད་ད་ཅིག་གང་ལྟར་རྩོད་རྙོག་ཅིག་གང་ལྟར་ཅིག་བྱུང་བ། ད་དེ་འདྲ་གང་ལྟར་རྩོད་རྙོག་ཅིག་དེ་ལྟ་ཁ་སང་ཚེས་21གི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ར་མ་ཕོ་ས་གཉིས་བར་ལ་བྱུང་བ་དེ་རེད་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་ག་དེ་ཚོ་ད་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ད་ལྟ་སྐད་ཆ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟ་ཁ་སང་ཚེས་21གི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ར་མ་ཕོ་ས་གཉིས་བར་ལ་ད་ཅིག་གང་ལྟར་རྩོད་རྙོག་དེ་ག་འདྲ་བྱུང་། ད་དེ་དང་པོ་ད་ལྟ་ཁ་སང་ཚེས་21གི་ཉིན་ཚོ་ལ་ད་ལྟ་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ད་ལྟ་ར་མ་ཕོ་ས་དང་དེ་གི་མཉམ་དུ་ད་ལྟ་ལྷོ་ཨ་ཕི་རི་ཀའི་དེ་ལྟ་ཅིག་གཞུང་གི་གང་ལྟར་ད་མཐོ་རིམ་འགོ་ཁྲིད་ག་ལ་གང་འཚམ་གང་ལྟར་ཨ་རི་ནང་ལ་འཚམས་གཟིགས་འདྲ་བོ་ལ་གང་ལྟར་ཅིག་སླེབས་བྱས། ད་འདི་འཚམས་གཟིགས་སླེབས་ཀྱང་རྡོག་རྡོག་གང་ལྟར་ཅིག་ཨ་རི་དང་ལྷོ་ཨ་ཕི་རི་ཀ་གཉིས་བར་གྱི་འབྲེལ་བ་དེ་འགོ་ནས་ཡང་བསྐྱར་གསོ་བྱས། ཡང་མ་གང་ལྟར་འདི་འབྲེལ་བ་ཅིག་ཡག་རུ་བཏང་ཆེད་དུ་གང་ལྟར་བས་ད་ཅིག་འཚམས་གཟིགས་འདྲ་བོ་ལ་གང་ལྟར་ཅིག་སླེབས་བྱས། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ལྷོ་ཨ་ཕི་རི་ཀ་གཉིས་བར་གྱི་ག་ཟེར་དེ་འབྲེལ་བ་དེ་ཡག་རུ་བཏང་། ཡང་མ་དེ་འབྲེལ་བ་དེ་ཅིག་བསྐྱར་གསོ་བྱེད་ཀྱི་རྒྱུ་མཚན་དེ་ག་རེ་འདུག་ད་དེ་ད་ལྟ་ཨ་རི་གི་ནང་ལ་ཨ་ནི་ཨ་རི་གི་སྲིད་འཛིན་དེ་ད་ལྟ་ཌོ་ནལ་ཁྲོམ་སླེབས་ཚར་རྗེས་ནི་ད་ལྟ་ཨ་རི་དང་ལྷོ་ཨ་ཕི་རི་ཀ་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ཚད་དམའ་བོ། ཡང་མ་འབྲེལ་བ་དེ་ལ་ག་ལ་གང་འཚམ་པའི་དཀའ་ངལ་རུ་འཕྲད་ཡིན་པ། ད་དེ་དཀའ་ངལ་འཕྲད་ད་དང་པོ་དེ་ལ་ད་ལྟ་ལྷོ་ཨ་ཕི་རི་ཀ་ལ་ཆ་མཚོན་པ་ན་གང་ལྟར་ཕ་གི་ནང་ལ་ད་ཅིག་མི་རིགས་དཀར་པོ་དང་ནག་པོ་གཉིས་ཆ་འདུག་རོ། ད་སོང་ཙང་ཕ་གི་ནང་ལ་ཨ་ནི་མི་རིགས་ནག་པོ་གིས་མི་རིགས་དཀར་པོ་ལ་ད་ཅིག་དབྱེ་འབྱེད་བྱེད་ཡོད། ཡང་མ་གང་ལྟར་ཁོང་ཚོ་ལ་ད་ཅིག་མཐོང་ཆུང་སོགས་ལ་བྱེད་ཀྱི་ཡོད། དེ་རིགས་གང་ལྟར་བའི་གནས་སྟངས་ལ་གཞིགས་བྱས་ད་ཨ་རི་དང་ལྷོ་ཨ་ཕི་རི་ཀ་གཉིས་འབྲེལ་བ་དེ་ག་ལ་གང་འཚམ་སྡུག་ཅག་ཆགས་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ག་ཟེར་དེ་དེ་ལས་འདི་ལྟར་གནས་སྟངས་ཛ་དྲག་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་དེར་ད་ཅིག་གཏོར་སྐྱོན་བཏང་ས་ལ་བཙན་འཛུལ་བྱས་དང་འབྲེལ་བའི་ཐོག་ནས་ལྷོ་ཨ་ཕི་རི་ཀ་གི་ངོས་ནས་ཨི་ཟི་རལ་དེ་རྒྱལ་སྤྱིའི་ཁྲིམས་ཁང་ནང་ཞུ་གཏུག་བརྒྱབ་རོགས། གང་ལྟར་ཨི་ཟི་རལ་ངོས་ནས་ད་བས་དེ་མི་རིགས་སྡེབ་གསོད་ཀྱི་ལས་ཀ་དེར་བྱེད་ཀྱི་འདུག་ལ། དེ་འདྲའི་གང་ལྟར་བའི་རྒྱུ་མཚན་འདྲ་བྱས་རྒྱལ་སྤྱིའི་ཁྲིམས་ཁང་ནང་གཏུག་རོགས། དེར་སོང་ད་དེ་འདྲའི་གང་ལྟར་བའི་ད་གང་ལྟར་དཀའ་ངལ་གཉིས་ལ་བརྟེན་བྱས་ད་ལྟ་ལྷོ་ཨ་ཕི་རི་ཀ་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་བས་ད་ཅིག་སྐྱོ་བོ་འདྲ་ཆགས་ཡིན་པ། ད་དེ་དཔེར་ན་འབྲེལ་བ་སྐྱོ་བོ་ཆགས་དང་དང་པོ་དེ་ལ་ཨ་རི་གི་ངོས་ནས་ལྷོ་ཨ་ཕི་རི་ཀ་དེར་ད་ཅིག་རོགས་དངུལ་མང་པོ་སྤྲད་ཚང་མ་བཀག་ཡིན་པ། རོགས་དངུལ་བཀག་ཙམ་མ་ཡིན་པ་དེ་གི་མཉམ་དུ་ཕ་གི་ད་ལྟ་ཨ་རི་གི་ནང་ལ་ཡོད་ཀྱོག་གི་ལྷོ་ཨ་ཕི་རི་ཀའི་གཞུང་ཚབ་ཡང་དཔེ་དེ་ཕྱིར་འབུད་བཏང་ཡིན་པ་རོ། དེར་སོང་དེ་འདྲའི་གང་ལྟར་བའི་རྙོག་དྲ་དེ་འདྲའི་གང་ལྟར་དཀའ་ངལ་ཅིག་གང་ལྟར་ཡོད་རོ། ད་དེ་དཀའ་ངལ་དེ་ཅིག་ཁ་ལོ་ད་ཅིག་གཙང་མ་བཟོ་ཡ་མ་ད་དེ་གང་ལྟར་རྙོག་དྲ་དེ་ཅིག་གཙང་མ་བཟོ་ཆེད་དུ་ད་ཁ་སང་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ད་ལྟ་ཨ་རི་ནང་སླེབས་ཤག་ཨ་ནི་དེ་སླེབས་ཙམ་མ་ཡིན་པ་གང་ལྟར་ད་ཅིག་ལྷོ་ཨ་ཕི་རི་ཀའི་སྲིད་འཛིན་གྱི་དམིགས་ཡུལ་དེ་ག་རེ་ཟེར་ན། ད་ད་ལྟ་ད་ལྟ་ཌོ་ནལ་ཁྲོམ་མཉམ་དུ་གྲོས་བསྡུར་ཡག་པོ་བྱས་མ་སྐད་ཆ་ཡག་པོ་བཤད་བྱས་ད་འབྲེལ་བ་དེ་བསྐྱར་གསོ་བྱས། ཡང་མ་གང་ལྟར་ཅིག་ཨ་རིའི་ངོས་ནས་འགོ་ནས་ད་ཅིག་ལྷོ་ཨ་ཕི་རི་ཀ་ལ་ཅིག་རོགས་དངུལ་ཚུར་བཏང་ང་ཡང་མ་གང་ལྟར་ཅིག་ཚོང་གི་ཐོག་ནས་ད་ཅིག་རྒྱབ་སྐྱོར་བྱེད་བཞིན་སླེབས་རུ་བ་རོ། ད་ཡིན་ན་ལྷོ་ཨ་ཕི་རི་ཀའི་སྲིད་འཛིན་གྱི་དེ་འདྲའི་དམིགས་ཡུལ་དང་དེ་འདྲའི་གང་ལྟར་ད་ཅིག་བསམ་བློ་ཅིག་བཏང་ནས་སླེབས་ཡོད་བ་ད་ཅིག་ཌོ་ནལ་ཁྲོམ་ངོས་ནས་ད་ག་ད་ཕ་གི་ན་འཆར་གཞི་དང་གྲ་སྒྲིག་དེ་རྦད་དེ་ལོགས་ཀ་བྱས། ད་རྡོག་རྡོག་བཤད་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གཉིད་ནང་བླུགས་བཞག་ད་གཉིད་ནང་དུ་ཁ་ལོ་བཏང་དེ་ལ་རོ་ཁ་ཟེར་དེ་ཨིན་ཇི་ཀ་ཟེར་ན་ཨེམ་བུ་ཤི་ལོ། ཨེམ་བུ་ཤི་ལབ་སྐབས་སུ་ད་དཔེར་ན་ང་ཚོ་སེམས་ཅན་ཁ་ཤས་ཟིན་པའི་སྐབས་སུ་ལྕགས་ཞིག་ན་སོང་ནས་ཁ་རག་ལུག་བྱས་ནས་ལ་ཟེར་དེ་རྐང་པ་ནང་ལ་བཙུགས་བྱས་ཟིན་གྱི་རོ། དེ་འདྲ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བྱས་རོ། ད་དེ་ག་རེ་བྱས་ཟེར་ན། ད་དེ་སྤྱི་བཏང་དང་པོ་དེ་ལ་ད་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ར་མ་ཕོ་ས་ཕར་ཨ་རི་ལ་མ་ཡོང་མཁན་ལ་ཕལ་ཆེར་ཌོ་ནལ་ཁྲོམ་ཡང་མ་གང་ལྟར་ཨ་རིའི་གཞུང་ངོས་ནས་གང་ལྟར་ཕར་འབྲེལ་བ་ར་བྱས་རྗེས་ད་ལྷོ་ཨ་ཕི་རི་ཀའི་ནང་ལ་དེ་ཁ་ཟེར་དེ་ད་མི་ཕྱུག་པོ་གི་རྩེད་དེ་རེད། ད་ཅིག་ང་ཚོ་རྩེད་མོ་བྱེད་པ་ཁ་ཟེར་གོལ་ཕ་ལབ་མཁན་དེ་རེད་ཅིག་ཞུ་ཡ་རེད་བ། དེ་འདྲ་རྩེད་མཁན་གང་ལྟར་སྐད་གྲགས་ཆེ་བོ་གཉིས་ཡོད་འདུག་བ། ད་དེ་སྐད་གྲགས་ཆེ་བོ་གཉིས་དེ་མཉམ་དུ་སྲིད་འཛིན་མཉམ་དུ་ཁྲིད་ཤོག་རོགས། ད་དེ་ཤུགས་ལ་ཌོ་ནལ་ཁྲོམ་ཡང་དེའི་རྩེད་མོ་དེ་ལ་དགའ་བོ་ཞེ་བོ་ཞིག་གང་ལྟར་འདུག་དེ་འདྲ་སོང་ཙང་ད་གང་ལྟར་ཁ་ལོ་ད་ཅིག་གང་ལྟར་ད་ལན་གྱི་གྲོས་བསྡུར་ད་དེ་ཡག་པོ་འགྲོ་ཡི་ཐོག་ཏུ་དེ་འདྲ་གང་ལྟར་བའི་རྣམ་འགྱུར་རེད་ཅེས་ཁོ་གཉིས་ཁྲིད་ཤོག་ད་ཁོ་གཉིས་མཉམ་དུ་ཁྲིད་འདུག་བ། ད་ཡིན་ན་ཁོ་གཉིས་ཁྲིད་ཡོད་བ་ལ་གང་ལྟར་མཐའ་མ་ཕར་ཚོགས་འདུ་དང་གང་ལྟར་ཕར་གྲོས་བསྡུར་བྱེད་སྐབས་སུ་གནས་སྟངས་དེ་དཔེ་ཁྱད་མཚར་ཆགས་རེད། ད་གནས་སྟངས་ཁྱད་མཚར་ག་རེ་ཆགས་ཟེར་ན། ད་དེ་སྤྱི་བཏང་ག་རེ་ཟེར་ན་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ར་མ་ཕོ་ས་གཉིས་བར་དེ་གྲོས་བསྡུར་དེ་མ་བྱས་སྔོན་ལ་གང་ལྟར་སྤྱི་བཏང་ཁོང་ཚོ་འཆར་གཞི་ག་རེ་ཟེར་ན། ད་དང་པོ་དེ་ལ་གསར་འགོད་གསལ་བསྒྲགས་དང་མ་གང་གསར་འགོད་པ་སུ་གང་ཞིག་མེད་པའི་ཐོག་ནས་གང་ལྟར་ད་ཅིག་གང་ལྟར་ ག་ད་གསང་བ་ལ་དེ་འདྲའི་གང་ལྟར་ད་སྒོ་བརྒྱབ་པའི་དེ་འདྲ་ཚོགས་འདུ་ཚོགས་ཡ་རེད་འདུག་ཨ་ནི་དེ་གི་རྗེས་ལ་གཞི་ནས་ད་མ་ཨ་རིའི་སྲིད་འཛིན་གྱི་དེ་འདྲའི་ལས་ཁུངས་ནང་ལ་འོང་ནི་ཨ་ནི་ད་ཅིག་ཚོགས་འདུ་ཚོགས་ཡ་མ་ག་དེ་སྐབས་སུ་གང་ལྟར་ད་གསར་འགོད་གསལ་བསྒྲགས་བྱས་དེ་འདྲའི་གང་ལྟར་དེ་འཆར་གཞི་འདྲ་ཡོད་ས་རེད། ད་ཡིན་ན་དང་པོ་དེ་འདྲའི་འཆར་གཞི་ཡོད་ཡ་ད་དཔེ་ངའི་གནས་ཚུལ་ལ་དེ་དཔེ་ལོགས་ཀ་རེད་འདུག་ལམ་སང་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་གྱི་ད་ལས་ཁུངས་ནང་ཡོང་ཨ་ནི་ཕ་གི་ནང་ལ་ད་ཅིག་གང་ལྟར་ག་རེ་ཟེར་ད་ཅིག་ཨ་རིའི་གཞུང་གི་གནད་ཡོད་འགོ་ཁྲིད་གལ་ཆེ་དེ་ཙམ་མ་ཡིན་པར་ད་ལྷོ་ཨ་ཧྥི་རི་ཀའི་འགོ་ཁྲིད་གལ་ཆེ་ཚང་མ་ཡ་ཨ་ནི་དེ་ཙམ་མ་ཡིན་པར་གསར་འགོད་པ་ཚང་མ་ཡ་རེད་བ། འོ་ད་དེ་གི་སྟེང་ལ་ད་རྡོག་རྡོག་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ལྷོ་ཨ་ཧྥི་རི་ཀའི་སྲིད་འཛིན་ར་མ་ཕོ་ས་དེ་ངོ་ཚ་བོ་བཟོ་ཡ་ཙམ་ཡིན་པ་གང་ལྟར་བས་ད་ཅིག་ག་ལོ་སྐད་ཆ་ཐད་ཀར་ཤོད་ན་ཀྱག་ཀྱག་ཞེ་པོ་བྱས་རེད་བ། ད་དེ་ག་རེ་བྱས་ན་ད་དེ་ད་ངས་ལ་བཤད་པ་ནང་ལྟར་གྱི་ད་ལྟ་ལྷོ་ཨ་ཧྥི་རི་ཀའི་ནང་ལ་མི་རིགས་དཀར་པོ་དང་ནག་པོ་གཉིས་ཆ་བཞག་ལ་རོ། འོ་དེ་འདྲ་སོང་ཙང་མི་རིགས་ནག་པོ་ངོས་ནས་ད་དཀར་པོ་ལ་དབྱེ་འབྱེད་བྱེད་ཡོད། ཨ་ནི་དཀར་པོ་ལ་ད་ཅིག་བརྙས་བཅོས་བཏང་གི་ཡོད། ཡང་མ་ཁོང་ཚོ་ལ་དཔེ་མཐོང་ཆུང་བྱེད་ཀྱི་ཡོད། དེ་རིང་གང་ལྟར་གནས་ཚུལ་མང་པོ་ཞིག་ཐོན་རོ། དཔེར་ན་རོ་དེ་གནས་ཚུལ་ཐོན་ཙམ་མ་ཡིན། དཔེར་ན་ཁ་སང་དུ་ད་ལྟ་ལྷོ་ཨ་ཧྥི་རི་ཀའི་གྲོས་ཚོགས་ནང་ལ་ད་ལྟ་ཅིག་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་སྐད་ཆ་ག་རེ་བཤད་ན་ད་མི་རིགས་དཀར་པོ་ཚོ་ཚང་མ་བསད་དགོས་གཏུབ་དགོས། ཁོང་ཚོ་གཏུབ་རྗེས་ཁོང་ཚོ་གི་ཞིང་ཁ་ཚང་མ་ཚུར་འཕྲོག་དགོས། ག་རེ་ཟེར་ན་ད་ལྟ་ལྷོ་ཨ་ཧྥི་རི་ཀ་ནང་ཆ་བཞག་ན་ཞིང་པ་མང་ཆེ་བ་དེ་མི་རིགས་དཀར་པོ་རེད་འདུག་བ། འོ་དེ་འདྲ་སོང་ཙང་ནི་ཁོང་ཚོ་གི་ཞིང་ཁ་དེ་འཕྲོག་དགོས་རེད། ཨ་ནི་ཁོང་ཚོ་སྐེ་གཏུབ་དགོས་ཟེར་དེ་འདྲའི་སྐད་ཆ་བཤད་འདུག་བ། རོ་འོ་དེ་འདྲའི་གང་ལྟར་ད་ཅིག་སྐད་ཆ་བཤད་དེ་འདྲའི་སྐད་ཆ་བཤད་རྒྱུ་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་ནང་ལ་ད་ཅིག་མི་རིགས་དཀར་པོ་ཁ་ཤས་སྲོག་ཤོར་ཡ་མ་ཁ་ཐུག་དཀའ་ངལ་འཕྲད་འདུག་བ། འོ་ད་དེ་ཡི་གང་ལྟར་ཅིག་བྱེད་ལས་དེ་ཚང་མ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཁ་སང་ཨ་རིའི་སྲིད་འཛིན་ལས་ཁུངས་ནང་བསྟན་ཡོད་པ་རེད། རོ་ད་དཔེ་དེ་བསྟན་སྟངས་དང་དཔེ་ཁྱད་མཚར་ཞེ་པོ་དེ་རེད། ག་རེ་ཟེར་ན་ད་དང་པོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ལྷོ་ཨ་ཧྥི་རི་ཀའི་སྲིད་འཛིན་ར་མ་ཕོ་ས་གཉིས་བར་ལ་གྲོས་བསྡུར་མ་བྱས་སྔོན་ལ་ཌོ་ནལ་ཊམ་གྱི་ངོས་ནས་ད་དང་པོ་ལས་ཁུངས་ནང་ལ་ལྟད་མོ་སྟོན་གྱི་ཊི་ཝི་སྟོན་གྱི་ད་རོ་ད་ཊི་ཝི་ནང་ལ་ག་རེ་སྟོན་གྱི་རེད་ཟེར་ན་ད་དེ་ད་ལྟ་ག་ཟེར་དེ། ལྷོ་ཨ་ཧྥི་རི་ཀའི་གྲོས་ཚོགས་ཀྱི་ཚོགས་མི་ཚོ་ངོས་ནས་ད་མི་རིགས་དཀར་པོ་དེ་བསད་དགོས། ཁོང་ཚོ་སྐེ་གཏུབ་དགོས། ཁོང་ཚོ་གི་ཞིང་ཁ་དེ་འཕྲོག་དགོས་ལ་དེ་འདྲའི་སྐད་ཆ་བཤད་རོ། ད་དེ་ཚང་མ་བསྟན་གྱི་ཡོད་རེད། རོ་ཨ་ནི་དེ་བསྟན་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ལྷོ་ཨ་ཧྥི་རི་ཀའི་སྲིད་འཛིན་ར་མ་ཕོ་ས་ཡང་མ་གང་ལྟར་ལྷོ་ཨ་ཧྥི་རི་ཀའི་ད་གཞུང་དེ་ལ་སྐྱོན་བརྗོད་ག་རེ་ཟེར་ད་ཁྱེད་ཚོ་ངོས་ནས་རྦད་དེ་white man གི་ཇེ་ནོ་སའིཌ་བྱེད་འདུག་ཟེར། བཟོ་བྱས་ན་མི་རིགས་དཀར་པོ་སྡེབ་གསོད་བཏང་ལས་ཀ་དང་བྱེད་འདུག་ཟེར་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་བྱས། དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་དཔང་རྟགས་ཁོ་རང་བསྟན་གྱི་ཡོད་རེད། རེད་བ། ཨ་ནི་དཔང་རྟགས་རྦད་དེ་ག་ཟེར་ན་ད་དེ་ཊི་ཝི་ནས་དཔང་རྟགས་བསྟན་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་རྦད་དེ་ད་ཁོ་རང་ཡིག་ཆ་པར་ཚང་མ་བསྟན་གྱི་ཡོད། ད་ཡིག་ཆ་ལ་ཌོ་ཀུ་མེན་ཊི་ཌོ་ཀུ་མེན་ཊི་ལབ་སྐབས་སུ་དེ་དེབ་ཐེར་མ་རེད། དེ་རྦད་དེ་ཉམས་ཞིབ་མང་པོ་བྱས་བརྟག་དཔྱད་མང་པོ་བྱས་འདི་རེད་བ། འོ་དེ་འདྲའི་རིགས་བསྟན་རྗེས་ད་གང་ལྟར་ག་ཚ་ལྷོ་ཨ་ཧྥི་རི་ཀའི་སྲིད་འཛིན་ར་མ་ཕོ་ས་ངོ་ཚ་བོ་རང་ཏག་ཏག་བཟོ་ཡོད། ད་ཡིན་ན་ད་དེའི་སྐབས་སུ་གང་ལྟར་སྲིད་འཛིན་ར་མ་ཕོ་ས་ངོས་ནས་ད་སྤྱིར་བཏང་ལྕགས་སྲིན་པོ་ཞེ་པོ་བཟོ་ཡ་སྤྱིར་བཏང་རྦད་དེ་གང་ལྟར་ཅིག་མཐོང་ཆུང་བཟོ་བྱས་རེད་བ། ད་ཡིན་ན་དེ་འདྲ་བྱས་ན་ཁོ་ཡི་རྦད་དེ་ཨིན་ཇི་སྐད་ནང་ཁ་བུམ་འདྲ་བ་ལོག་རོ་གང་ལྟར་མ་ད་ཅིག་ལྷོད་ལྷོད་བསྡད་བྱས་ཌོ་ནལ་ཊམ་ལ་རྩིས་བརྒྱབ་ཡོད་མ་རེད། ད་གལ་སྲིད་ཁ་སང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནང་ད་ཡིན་ད་དེ་རླུང་ལངས་ཏིག་ད་རྦད་དེ་བཀག་མ་ཐུབ་དེར་རྩིས་རྒྱག་ན་བརྒྱ་ཆ་100་ཁ་སང་དཔེ་བཞག་ན་རྩིས་ཤོར། ད་ཡིན་ན་དེ་སྐབས་སུ་ར་མ་ཕོ་ས་ངོས་ནས་ཏིག་ད་གང་ལྟར་མ་མིག་ཆུ་བཏང་བྱས་བསྡད་རོ། ད་མིག་ཆུ་བཏང་བསྡད་ནས་བསྡད་ཙམ་མ་ཡིན་དེ་མཉམ་དུ་ད་འགྲེལ་བཤད་རྒྱག་ཟེར་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་པ་ནང་ལྟར་གྱི་ལྷོ་ཨ་ཧྥི་རི་ཀའི་ནང་ལ་མི་རིགས་དཀར་པོ་སྡེབ་གསོད་བཏང་ཡ་ལས་འགུལ་དེ་འགྲོ་གི་ཡོད་མ་རེད། དེ་འདྲ་འགྲེལ་བཤད་རྒྱག་གི་འདུག་བ། རེད་བ། ད་དཔེར་ན་འགྲེལ་བཤད་དང་པོ་འདི་ལ་ག་རེ་ལབ་ཟེར་ན། ད་ལྟ་ཅིག་ད་ལྟ་གྲོས་ཚོགས་ནང་ལ་སྐད་ཆ་བཤད་མཁན་དེ་ཨ་ནི་ད་ལྟ་ར་མ་ཕོ་ས་ཁོ་རང་གི་གཞུང་ནང་ལ་ཡོད་རྒྱུ་གི་གྲོས་ཚོགས་ཚོགས་མི་དེ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ཁོ་རྦད་དེ་རེད། ད་ཕྱོགས་འགལ་ཚོགས་པ་མི་རེད་བ། དེ་ཙམ་མ་ཡིན་པའི་ཁོས་སྐད་ཆ་བཤད་རྒྱུ་ཁོས་སྐད་ཆ་ག་རེ་བཤད་རྒྱུ་དེ་ཁོ་ཁྲིམས་ནང་ལག་ལེན་གང་བསྟར་གྱི་མེད་པ་ཡང་མ་ག་དེ་ཁྲིམས་དང་མཐུན་པ་དེ་གང་ཡང་ཡོད་མ་རེད། རོ། དེར་སོང་ཙང་ཁོས་སྐད་ཆ་བཤད་དེ་ལ་ཞེ་དྲག་ཅིག་ཆ་འཇོག་བྱས་ཡོད་མ་རེད། རོ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ལྷོ་ཨ་ཧྥི་རི་ཀ་ནང་ལ་ད་ཅིག་ས་ཆ་བདག་དབང་དང་གང་ལྟར་ཅིག་ཞིང་ཁ་བདག་དབང་ཚོ་སྒང་ལ་ཁྲིམས་ཀྱི་ཐོག་ནས་སྟངས་འཛིན་ཏག་ཏག་ཡོད་རེད། རེད་བ། ད་དེ་སུ་ལ་བདག་གི་ཡོད་རེད། ཨ་ནི་དེ་ག་ཚོད་ཉར་རེད། དེ་ཚོ་ཚང་མ་ས་རིན་ཐོག་ཏག་ཏག་ཡོད་རེད། དེར་སོང་ཙང་ཨ་ནི་ཌོ་ནལ་ཊམ་ཁྱེད་རང་གིས་བཤད་པ་ནང་ལྟར་གྱི་དེ་འདྲའི་དཀའ་ངལ་དེ་གང་ཡང་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་མི་རིགས་དཀར་པོ་མང་པོ་བསད་ཡོད་དེ་འདྲའི་གནས་ཚུལ་དེ་རུ་ད་དེ་འདྲའི་བསད་རིགས་ལ་ད་བསད་ལས་ཀྱི་རྡོག་རྡོག་གང་ལྟར་ཕའི་ཁྲིམས་འགལ་གྱི་ལས་ཀ་ཞིག་རེད། འོ་ད་དེ་འདྲ་སོང་ཙང་ཁྲིམས་འགལ་ལས་ཀ་ཞིག་ནང་ལོགས་ད་མི་མང་ཆེ་ཤི་མཁན་དེ་མི་རིགས་དཀར་པོ་ལས་ནག་པོ་མང་བ་ཤི་ཡོད་རེད། རོ། དེར་སོང་ཙང་ད་རྡོག་རྡོག་གང་ལྟར་ཕའི་ནང་ལ་དཀའ་ངལ་ཞིག་ཡོད་པ་ཡིན་ན་ད་འདི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁྱེད་རང་གི་ལབ་པ་ནང་ལྟར་དེ་འདྲ་གང་ལྟར་དཀའ་ངལ་དེ་ཡོད་མ་རེད་ལབ་དེ་འདྲ་གང་ལྟར་ཕའི་འགྲེལ་བཤད་རྒྱག་གི་འདུག་བ། དེ་ན་དེ་འདྲའི་འགྲེལ་བཤད་རྒྱག་མཁན་ན་དེ་གི་འགྲེལ་བཤད་རྒྱག་ཡ་དེ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གོ་སྐབས་སྤྲད་ཡོད་མ་རེད། ད་མིན་ཟེར་གང་ལྟར་ཁ་ལོ་ད་ཅིག་གང་ལྟར་འགྲེལ་བཤད་རྒྱག་དང་པོ་དེ་ད་ཉན་རོགས་བྱེད་ཀྱི་མེད། དེ་དཀྱིལ་མ་དེ་ཡང་སྐད་ཆ་གཞན་མ་དེར་བཤད་ནས་གང་ལྟར་ད་ཅིག་ཕར་ཚུར་སྐད་ཆ་ལ་ད་ཅིག་གང་ལྟར་བརྡབ་གསིག་བཏང་སོང་། དེ་རིགས་གང་ལྟར་ཡོང་ཏག་ཏག་བཤད་ཐུབ་ཡ་བཤད་བཅུག་ཡོད་མ་རེད། དེར་སོང་ད་རྡོག་རྡོག་གང་ལྟར་ཁ་སང་ཚེས་21གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ལྷོ་ཨ་ཧྥི་རི་ཀའི་སྲིད་འཛིན་ར་མ་ཕོ་ས་ཏག་ཏག་བཟོ་ཡ་མ་ཁ་ལོ་ད་ཅིག་གང་ལྟར་གཉིད་ནང་ལ་བླུགས་བྱས་ཁ་ལོ་ད་ཕའི་གང་ལྟར་ག་ལ་གང་འཚམ་དཀའ་ལས་ཁག་པོ་བཟོས་ཡོད་ད་ཁ་སང་རོ། ད་ཐེངས་གཅིག་ད་ཁ་སང་སྲིད་འཛིན་ར་མ་ཕོ་ས་ངོས་ནས་ད་འདི་སྒང་ལ་ཅིག་འགྲེལ་བཤད་རྒྱག་ག་ཡི་ཆེད་དུ་ ཁོ་རང་གི་སྐད་ཆ་དེ་ད་ཌོ་ནལ་ཊམ་ད་ཞེ་དྲག་ཉན་རོགས་བྱེད་མི་དེར་སོང་ཙང་ཨ་ནི་ཁོ་རང་མཉམ་དུ་ཁྲིད་རྒྱུ་དེར་ད་མཐོ་རིམ་འགོ་ཁྲིད་ཚོ་ལ་འགྲེལ་བཤད་རྒྱག་བཅུག་ཡས་བཟོ་རོགས། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་དེ་ད་ཏིག་ད་ལྷོ་ཨ་ཕི་རི་ཀའི་ཏིག་ད་རྩེད་མོ་རྩེ་མཁན་མི་སྐད་གྲགས་རོགས་ཁོང་ཚོ་ལ་འགྲེལ་བཤད་རྒྱག་བཅུག་ཡས་དེ་རེད། ཐབས་ཤེས་མང་པོ་བྱས་སོང་། ཡིན་ནའི་ཐབས་ཤེས་བྱས་པ་ན་ད་ཞེ་དྲག་ཅིག་གལ་བྱུང་མ་སོང་རོགས། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་ན་ཡང་ཁ་ལོ་ད་ཅིག་ཡང་ལོ་རྒྱུས་ནང་ལ་སྐད་དེ་འདྲ་གང་ལྟར་བས་ད་ཅིག་ལས་ཀ་འདྲ་བོ་ཞིག་གང་ལྟར་ཅིག་བྱས་ད་ཡང་རྡོག་རྡོག་གང་ལྟར་ཌོ་ནལ་ཊམ་ཡིན་ན་ད་གང་ལྟར་ཐད་ཀར་བཀག་གི་ཡོད་དེ་གནས་སྟངས་རེད་འདུག་བ། རོ་ད་རྡོག་རྡོག་གང་ལྟར་ལྷོ་ཨ་ཕི་རི་ཀ་ནང་ལ་མི་རིགས་དཀར་པོ་ལ་མཐོང་ཆུང་དང་མི་རིགས་དཀར་པོ་ལ་དབྱེ་འབྱེད་དེ་ད་ཁོ་ཤུགས་ཆེ་ཆུང་དང་ཚད་ཁོ་ལ་ད་ཅིག་ཆེ་ཆུང་ཙམ་དུ་ཡོང་ང་ཡོང་གི་འདུག་བ། རོ་དེ་ལ་སོང་ཙང་ཁོ་ཡོང་ང་ཡོང་གི་ཡོད་སོང་ཙང་དེ་ལ་གཞིགས་བྱས་ཌོ་ནལ་ཊམ་ཁ་སང་བས་བཀག་རོ་བས་བཀག་སྟངས་དེ་ཡང་བས་ཁ་ལོ་ད་ཅིག་བས་དེ་བས་དང་པོ་དེ་འདྲའི་བཀག་རེས་ཀྱི་འབྲེལ་བ་ཁོ་རང་མེད་བ། དེ་འདྲའི་སྐད་ཆ་གི་བས་དེ་རྫིག་ཁོ་རང་མེད་པའི་ཐོག་ནས་ཁ་ད་ཧོབ་དེ་བཀག་བཞག་རོ་བས་དེ་དཔེར་ན་ཊི་ཝི་བསྟན་སྟངས་དང་ཡིག་ཆ་ཐོན་སོང་བས་དེ་ར་མ་ཕོ་ས་ཧང་སང་གི་ཟེར་རོ་དང་། དང་པོ་དེ་འདྲ་བཀག་རེས་ཡིན་པ་དེ་འདྲ་ཅིག་སྐད་ཆ་ཁོ་རང་ཡག་མ་རེད། ག་ཚོད་དེ་འདྲའི་སྐད་ཆ་ཡོད་པ་ནི་ད་ཁོའི་གྲ་སྒྲིག་བྱས་སླེབས་རོ་ལན་ག་རེ་བྱེད་དོ་དེ་འདྲ་སོང་ཙང་ག་ལ་གང་འཚམ་ལྕགས་སྲིན་པོ་ཟེར་རོ་བ། རོ་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་འདྲ་ག་ཟེར་དེ་དེ་འདྲ་ཅིག་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ར་མ་ཕོ་ས་ཕར་ཨ་རི་ནང་ཡོང་བའི་གི་དམིགས་ཡུལ་དང་འཆར་གཞི་དེ་རྦད་དེ་ལོགས་ཀ་ཆགས་རོ། ད་དེ་སྐབས་སུ་ཁོ་གི་དམིགས་ཡུལ་དེ་ག་ལོགས་ཀ་ཟེར་ན་ད་ཨ་རི་སྲིད་འགྲོ་མཉམ་གྲོས་བསྡུར་ཡག་པོ་བྱས་ཨ་ནི་ཚོང་ཚོང་དང་ཕར་ཚུར་རྒྱག་མ་གཏོགས་མི་རིགས་དཀར་པོ་དབྱེ་འབྱེད་དང་བཙུགས་གང་ལ་སྐད་ཆ་བཤད་དེ་འདྲ་ཅིག་འཆར་གཞི་ཁོ་རང་ཡག་མ་རེད་བ། ད་ག་ཚོད་དེ་སླེབས་པ་དྲི་བ་གཅིག་གཉིས་སླེབས་སྲིད་ཙམ་ཞིག་མ་གཏོགས་རྦད་དེ་ཊི་ཝི་སྟེང་ཡིག་ཆ་སྟེང་དེ་འདྲ་ཅིག་བྱེད་ཀྱི་བསམ་གྱི་མ་རེད་བ། རོ་དེ་འདྲ་སོང་ཙང་ཁ་སང་གང་ལྟར་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ར་མ་ཕོ་ས་ག་ལ་གང་འཚམ་ཅིག་ད་ག་ལོ་བས་དེ་ཏག་ཏག་བཟོས་དེ་གང་ལྟར་བས། གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ཅིག་ཁ་ལོ་ད་ཅིག་ད་ལྟ་ཙི་ལ་ད་ལྟ་འཛམ་གླིང་ནང་ལ་ཡོད་སྐྱོ་གི་ད་ཅིག་སྲིད་འཛིན་སྲིད་བློན་ཚང་མ་ཁ་ལོ་ད་ཅིག་གང་ལྟར་གྲ་སྒྲིག་ཏག་ཏག་མ་བྱས་ན་ཌོ་ནལ་ཊམ་ཏག་ཏག་བཟོ་དེ་རིང་ཉེན་ཁ་རེད་དོ། ད་གང་ལྟར་རོ་ད་རྡོག་རྡོག་བྱས་ན་གང་ལྟར་ད་ཅིག་ཨ་རི་ལ་མ་དགའ་བ་བྱེད་མཁན་ཨ་ནི་ཨ་རི་ལ་བརྙས་རྒྱག་མཁན་གང་ལྟར་ཨ་རི་ལ་འཐེན་གྱི་མེད་སྐྱོ་དེ་རིང་རྒྱལ་ཁབ་དེ་ཚོ་སྲིད་འཛིན་སྲིད་བློན་ཚོ་ག་ཚོད་ཨ་རི་ལ་ཅིག་ཡོང་དགོས་ན་ད་དང་པོ་ནས་གྲ་སྒྲིག་བྱས་ནས་མ་ཡོང་རང་ཡོང་རེད་དོ། གང་ལྟར་ད་ཅིག་བཀའ་གནང་པའི་དེ་ད་ཏག་ཏག་བཟོ་ཡི་འདུག་བ། རོ་ད་ཅིག་ད་ད་དེ་བཀའ་རེད་དེ་ཌོ་ནལ་ཊམ་ཁོ་རང་གཤིས་ཀ་རུ་རེད་འདུག་བ། ད་ལས་ད་ལྟ་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ར་མ་ཕོ་ས་བཀའ་རེད་ཙམ་མ་ཡིན་པ་སྔོན་མ་ཁོ་རང་སྲིད་འཛིན་དང་པོ་བྱེད་སྐབས་སུ་ནེ་ཊོ་གི་འགོ་ཁྲིད་ག་ཚོད་བཀའ་རེད་འཇར་མ་ནི་ནང་ལ། ད་ལྟ་ཁོ་རང་ཉིད་ལ་ཕེབས་ཚར་ཡིན་པ་ད་དེ་ནེ་ཊོ་གི་འགོ་ཁྲིད་དེ་ད་ཡན་སི་ཊོལ་ཊན་བར་ག་ཚོད་བཀའ་རེད། དེ་སྐབས་སུ་རྦད་དེ་ཁྱེད་ཚོ་ནེ་ཊོ་ངོས་ནས་རྦད་དེ་བཏང་གི་མི་འདུག་ད་ག་རེ་ཟེར་དེ་ག་ལ་ང་ཚོ་ཨ་རི་གི་ངོས་ནས་ཁྱེད་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་སྲུང་སྐྱོབ་བྱེད་ག་སླེབས་ཡོད་ད་ཟེར་ནས་སྲུང་སྐྱོབ་བྱེད་སླེབས་པ་ནང་ད་ཁྱེད་ཚོ་ངོས་ནས་ནེ་ཊོ་ལ་བདེ་སྲུང་གི་པེ་ཤ་དེ་བཏང་གི་མི་འདུག་ཨ་ཟེར་དེ། བདེན་པ་རེད། དེ་ག་ཚོད་ང་ཚོ་ག་ལ་དྲང་བདེན་མ་རེད། ཨ་ནི་དེ་ཙམ་མ་མེད་དེ་གི་མཉམ་དུ་ནེ་ཊོ་ཙམ་མ་མེད་པར་འཇར་མ་ནི་ག་ཚོད་བཀའ་རེད་ཊམ་གི་ག་རེ་ཟེར་ན། འཇར་མ་ནི་དེ་ད་ལྟའི་ཆར་ཨ་རི་གི་སྲུང་སྐྱོབ་ཤུགས་ཆེ་བོ་རེད། ག་ད་དུང་འཇར་མ་ནི་བདེ་འཇགས་ག་ལ་ཨ་རི་གི་ཤུགས་ཆེ་བོ་འགྲོ་སོང་དང་ཤུགས་ཆེ་བོ་གང་ལྟར་བས་ད་ཅིག་དཀའ་ལས་རྒྱག་གི་རེད་བ། དེ་དཀའ་ལས་རྒྱག་པ་ནང་ད་གི་འཇར་མ་ནི་གི་དེ་རུ་བྱེད་མི་འདུག་ད་དེ་ག་ཟེར་ན། ད་ལྟ་ཨ་རི་གི་ངོས་ནས་འཇར་མ་ནི་ག་ཚོད་སྲུང་སྐྱོབ་བྱས་རེད་ད་དེ། ར་ཤི་ཡའི་ངོས་ནས་འཇར་མ་ནི་ལ་བཙན་འཛུལ་བྱས་འཇར་མ་ནི་ལ་དཀའ་ངལ་སྤྲད་ཉེན་ཁ་ཡོད་སོང་ཙང་ཨ་ནི་ཨ་རི་གི་དེ། སྲུང་སྐྱོབ་བྱས་སླེབས་ཡོད་རེད་བ། ཡིན་ན་འཇར་མ་ནི་གི་ངོས་ནས་ར་ཤི་ཡ་མཉམ་དུ་གེ་སི་གི་ཚོང་རྒྱབ་བྱས་ར་ཤི་ཡ་ལ་པེ་ཤ་ཞེ་པོ་སྤྲད་འདུག་ལབ་རེད། ད་དཔེར་ན་ར་ཤི་ཡ་ནང་འཇར་མ་ནི་བར་ལ་ཚུར་གེ་སི་བཏང་ས་ལམ་ཁ་ཁོ་རང་གཉིས་ཡོད་བ། ད་ནོར་སི་ཊི་རིམ་པའིབ་ཝན་དང་ནོར་སི་ཊི་རིམ་ཊུ་ལབ་དེ་གཉིས་ཡོད་བ་རོ། དེ་འདྲའི་ག་ད་བྱེད་སྟངས་དེ་ཅན་གི་མ་ཌོ་ནལ་ཊམ་ག་ཚོད་བཀའ་ར་འཇར་མ་ནི་གི་སོ་རོ། དེ་ན་ད་ག་ད་ལྟའི་ཆ་ལ་ད་ཅིག་སྲིད་འཛིན་ར་མ་ཕོ་ས་ཡང་ག་ད་ཅིག་ག་ལ་གང་ཚོད་བཀའ་རེ་ག་ད་ཅིག་ཏག་ཏག་བཞག་ཏག་ཏག་བཟོ་ཡ་དེ་རེད་ག་ད་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་བྱུང་བྱས་ད་ཡིན་ན་གང་ལྟར་ག་ཟེར་དེ། ད་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དེ་འདྲའི་སྐྱོན་བརྗོད་དང་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ཁག་དཀྲི་ཞིག་ག་ཟེར་བ་ད་དེ་ཁག་དཀྲི་བཟོ་ལ་ད་སྤྱིར་བཏང་ད་བས་ད་ལྟ་ངས་ལ་ལབ་པ་ནང་བཞིན་གོ་དཀའ་ངལ་ཆེ་ཆུང་ཙམ་ཞིག་མ་གཏོགས་ཡོད་ད་ཡོད་ས་རེད་ཟེར། ཡིན་ན་ཡོད་པ་ནང་དེ་ད་ལྟ་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་པ་ནང་ད་གི་ད་ང་ཚོ་ཚིག་དཔེར་ན་ཇི་ནོ་སའིཌ་འདྲ་དེ་འདྲ་ཡོད་ས་མ་རེད། ད་ཇི་ནོ་སའིཌ་ལབ་མཁན་དུ་ཚིག་དེ་ཚོ་ལས་སླ་བེད་སྤྱོད་བྱས་མ་རེད། དེ་ཚོ་བེད་སྤྱོད་བྱེད་སྟངས་ལ་ཡང་བེད་སྤྱོད་བྱས་བསམ་བློ་མང་པོ་བཏང་། ཇི་ནོ་སའིཌ་ཁོ་ཚོ་མི་རིགས་སྡེབ་གསོད་ལབ་རེད་བ། མི་རིགས་སྡེབ་གསོད་ལབ་སྐབས་སུ་མི་གཅིག་གཉིས་དང་མི་བཞི་ལྔ་བསད་རྒྱུ་དེ་སྐད་ཆ་བཤད་ཡོད་མ་རེད། རྦད་དེ་སྟོང་ཕྲག་མང་པོ་བསད་སྐད་ཆ་རེད། འོ་དེར་སོང་ཙང་ཨ་ནི་དེ་འདྲའི་དཀའ་ངལ་རང་ད་ད་ལྟ་དུས་ཚོད་ལ་ལྷོ་ཨ་ཕི་རི་ཀ་ནང་ཡོད་མ་རེད་ལབ་ད། རེད་བ། ད་རྦད་དེ་མི་རིགས་སྡེབ་གསོད་ཙམ་མ་ཡིན་པར་ད་ལྟ་ཌོ་ནལ་ཊམ་བཤད་པ་ནང་དེ་ཧང་སང་དཀའ་ངལ་ཤུགས་ཆེ་པོ་ད་ཡོད་མ་རེད་ལབ། རེད་བ། དེར་སོང་ད་གང་ལྟར་ཅིག་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་ཁ་ལོ་ད་ཅིག་གང་ལྟར་ཌོ་ནལ་ཊམ་ཏིས་གང་ལྟར་ད་ཅིག་ཏིས་འུར་རྒྱབ་ཡོད་ས་དེ་འདྲ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་གང་ལྟར་ག་རེ་མ་གང་ལྟར་ད་དེ་འདྲའི་གང་ལྟར་བས་ད་ཅིག་རྙོག་དྲ་འདྲ་བོ་ཞིག་ཁ་སང་ཅིག་བྱུང་ཞིག་དེ་ཕྱི་ད་འདི་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ག་ཟེར་དེ། དེ་འདྲ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ལྷོ་ཨ་ཕི་རི་ཀའི་སྲིད་འཛིན་གཉིས་བར་ལ་ཞེ་པོ་འཁྲུག་ཡོད་སྐབས་སུ་དེའི་སྐབས་སུ་དེ་འདྲ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རུ་ད་ཅིག་ཨ་རི་གི་གསར་ཁང་དེ་འདྲ་NBC ལབ་ཡིན་དེ་འདྲའི་གང་ལྟར་གསར་འགོད་པ་ཞིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་དྲི་བ་ཞིག་དང་དྲི་བ་ག་རེ་བཏང་ཟེར་ན་ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ཀ་ཏར་ནང་ལ་འཚམས་གཟིགས་འགྲོ་ཡིན་པ་རོ། དེ་འཚམས་གཟིགས་འགྲོ་ཡི་སྐབས་དེ་སྐབས་སུ་ད་ལྟ་ཀ་ཏར་རྒྱལ་ཁབ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གནམ་གྲུ་ཅིག་ལག་རྟགས་སྤྲད། རོ། ད་དེ་གི་གནམ་གྲུ་སྤྱིར་བཏང་ཀ་ཏར་ཟེར་རྒྱུ་གལ་མ་མེད། ད་དེ་གི་གནམ་གྲུ་སྤྱིར་བཏང་ཨ་རི་གི་ཟེར་རྒྱུ་རེད། ད་ཡིན་ན་ད་གང་ལྟར་ཀ་ཏར་ནས་ཨ་ནི་ཕ་ཨ་རི་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལག་རྟགས་ཁ་ཤས་སྤྲད་སོང་ན། ད་གང་ལྟར་ཌོ་ནལ་ཊམ་ཕར་ཚུར་འགྲོ་ས་དེ་འདྲས་གང་ལྟར་ཅིག་ད་གང་ལྟར་གཞན་དག་འགྲོ་ས་གང་ལྟར་དེ་འདྲས་ལག་རྟགས་སྤྲད་རོ། ད་དེ་ལག་རྟགས་སྤྲད་དེ་ད་ཌོ་ནལ་ཊམ་ཁས་ལེན་བྱས་ན་འགྲིག་གི་རེད་འགྲིག་གི་མ་རེད་ལབ་ཀྱི་རྙོག་དྲ་ཞེ་པོ་སླེབས་རེད། ག་ཟེར་ན་ཨ་རི་རྩ་ཁྲིམས་སྒང་ནས་དེ་འདྲས་ཅིག་ལག་རྟགས་ལེན་ཡས་ཀྱི་ཐོབ་ཐང་དང་སྤྲད་ཡས་མ་རེད། ཨ་ནི་དེ་ཙམ་མ་ཡིན་པ། ད་དེ་གནམ་གྲུ་དེ་ཌོ་ནལ་ཊམ་ཞིང་ས་ལས་སྐབས་སུ་ད་དེ་གནམ་གྲུ་དེ་ཡང་ཅིག་ཞེད་སྣང་ཚོ་ཡོད་སྲིད་རོ། དེ་ནས་ག་རེ་ནས་དཀའ་ངལ་འཕྲད་དེ་ཡོད་སྲིད་རོ། དེར་སོང་ཙང་ཨ་ནི་དེ་ཁས་ལེན་བྱེད་མ་བྱེད་པར་རྙོག་དྲ་མང་པོ་སླེབས་རེད། དཔེར་ན་དམངས་གཙོ་ཚོགས་པ་དེ་ལ་ངོ་རྒོལ་ཤུགས་ཆེ་བོ་བྱས་ཡོད་རེད། ད་ཡིན་ན་ཁ་སང་ཚེས་20་ཕལ་ཆེར་ཚེས་20་དང་21་ཙམ་གནས་ཚུལ་ག་རེ་ཐོན་ཟེར་ན། ད་དེ་ཨ་རི་གིས་ཁས་ལེན་བྱས་ཚར་ཡིན་ལབ། ད་དུང་བཤད་ན་ཨ་རི་མཁའ་དམག་ཡིན་མ་གང་ལྟར་ཨ་རི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་དེ་ཁས་ལེན་བྱས་ཚར་ལ། ད་དེ་ལེན་ཚར་ཡིན་ལབ། ཨོ་དེ་ལེན་ཡ་དེ་སྒང་ལ་འདི་གསར་འགོད་པས་དྲི་བ་བཏང་སྐབས་སུ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཧང་སང་རླུང་ལངས་འདུག་རྦད་དེ་རྦད་དེ། དྲི་བ་བཏང་དགོས་དེར་དྲི་བ་ཁ་ཤས་བཏང་གི། དྲི་བ་ཁོ་རང་མི་འདུག་ཨ་སི་ད་ལྟ་རང་ཕྱི་ལོགས་འཐེན་དགོས་ལབ། ད་དེ་རྩ་རྩ་མ་ཡིན་པ་ཁྱེད་ཚོ་གསར་ཁང་ཚང་མ་རྦད་དེ་གནས་ཚུལ་རྫུན་མ་བཀྲམ་མཁན། ཨ་ནི་གསར་ཁང་འགོ་ཁྲིད་མཁན་འགན་འཁུར་མཁན་ཚོ་རྦད་དེ་ད་ཅིག་ཁ་ལོ་ད་ཅིག་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་དེ་འདྲས་གང་ལྟར་པའི་རླུང་ཞེ་པོ་ལངས། དེ་འདྲས་གང་ལྟར་པའི་གནས་སྟངས་འདྲ་བོ་ཞིག་གང་ལྟར་བྱུང་ཤག་ད་འདི་གནས་སྟངས་བྱུང་སྐབས་སུ་ཨ་ནི་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ར་མ་ཕོ་ས་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་དཔེ་ད་ཅིག་འཇོག་སོ་ག་ལ་ཟེར་ན། ད་ང་ཚོ་ལྷོ་ཨ་ཧྥེ་རི་ཀ་ལ་ད་འདི་ག་རེ་ཁ་ཆེ་རྒྱལ་ཁབ་ཀ་ཏར་འདྲ་བོ་དེ་རིང་གནམ་གྲུ་དེ་ད་སྤྲད་དེ་ལ་མེད་ད། ད་དེ་འཇོག་ལ་ད་ཡིན་ན་དེ་མེད་ལས་ཀ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ག་ལ་ཟེར་ན། ད་མེད་པ་ཧ་གོ་ཡོད་ཟེར་ན། གལ་སྲིད་དེ་འདྲ་ཅིག་ཆེད་དུ་སྤྲད་ཡོད་ན་དེ་ད་ང་ཚོ་ཨ་རི་ལེན་ས་ལ་དེ་ཡང་སྐད་ཆ་བཤད་འདུག་རོ། དེར་སོང་ད་གང་ལྟར་ར་མ་ཕོ་ས་གི་ངོས་ནས་ད་ཅིག་ཆོབ་ལངས་ང་སོ་ད་གང་ལྟར་ད་ཅིག་གང་ལྟར་སྐད་ཆ་གཡོ་ཅིག་གང་ལྟར་བས་ད་ཅིག་གདིང་མ་དེ་སྐད་ཆ་གདིང་མ་དེ་ག་ལ་བབས་པའི་ཐབས་ཤེས་བྱེད་ཀྱི་འདུག་དེ་ན་ཞེ་དྲག་ཅིག་བབས་ཐུབ་མེད་པའི་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཨ་རེད། འོ་ལགས་སོ། ད་དེ་རིང་ཕར་བཞག་འདུག་ག་ཟེར་ཏེ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ར་མ་ཕོ་ས་གཉིས་བར་ལ་ད་ཅིག་རྙོག་དྲ་བྱུང་ཡོད་མ་ག་ད་ཁོ་གཉིས་བར་ལ་འཁྲུག་ཡས་དེ་སྐོར་ད་དེ་རིང་ཕར་བཞག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ཟེར་ཏེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་དོན་དར་སོ་ལ་ཚང་མ་ཅིག་གཟིགས་རོགས་བྱེད་ན། དེ་ཕྱི་ད་དེ་མཉམ་དུ་མཐའ་མ་ལ་ད་ངས་བརྙན་ཐུང་སུ་ཡང་ངས་རེ་བ་ཞིག་ག་རེ་ཞུ། ད་དེ་ད་ངའི་བརྙན་ཐུང་དེ་ག་ཚོད་ཕན་ཞིག་ཐོགས་ཡོད་ན་ཨ་ནི་ཕར་ཚུར་གང་མང་བརྒྱུད་སྐུར་བྱས། ཨ་ནི་དགའ་རྟགས་དང་མཆན་དུ་བྲིས་ཐུབ་པ་འདི་ཚོགས་ཞུགས་བྱས་ན་འདི་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས། དེ་ཙམ་མ་ཡིན་པ་ཁ་ཟེར་ན་ད་དགའ་རྟགས་དང་མཆན་དུ་ལབ་སྐབས་སུ་ད་ང་ལ་དགའ་པོ་བྱས་དོ་ཁ་ལོ་ད་ཅིག་བས་དེ་སྟེར་ར་བཏང་ཞིག་ཏུ་ཁས་ལབ་ཀྱི་མེད། ད་དུང་བཤད་ན་དགའ་རྟགས་དང་མཆན་མང་པོ་བྲིས་ཡོད་ན་ངའི་བརྙན་ཐུང་དེ་ཞེ་པོ་ཞིག་པ་བརྒྱུད་སྐུར་བྱེད་ཐུབ་པས་ཡང་མ་གང་ལྟར་ཅིག་ཕར་ཚུར་མང་པོ་ཁྱབ་པ་ཁྱད་པར་ཡོད་རེད། དེ་ག་རེ་ཟེར་ན་ཡུ་ཊུབ་ཁོ་རང་གི་ཁྲིམས་ཡང་ཁོ་རང་ཚོ་འགྲོ་སྟངས་རེད་དོ། གང་ལྟར་ད་ཅིག་དེའི་ནང་ལ། བརྙན་ཐུང་ཞིག་ལ་ག་ཚོད་དགའ་རྟགས་མང་ང་། ག་ཚོད་ཀྱི་མཆན་མང་ང་། དེ་ཚོད་ཀྱི་དེ་གང་ལྟར་ད་ཅིག་ཡུ་ཊུབ་ལྟ་མཁན་མང་ང་ལ་ཕར་ཁྱབ་ཀྱི་འདུག་རོ། དེ་སོང་ཙང་ཚང་མ་ངོས་ནས་དེ་འདྲ་བྱེད་ཐུབ་པའི་ངས་དེ་ད་ཅིག་རེ་བ་ཞིག་གང་ལྟར་ཅིག་ཞུ་ཡིན། ད་ག་རེ་ཟེར་ན་མཆན་བྲིས་ཡས་འདྲ་བོ་དང་ཅིག་ད་ཁོ་ཡི་གེ་མ་ཤེས་ན་ལོགས་ཀ་གཞན་མ་མཆན་བྲིས་ཡས་ད་ག་ད་ད་དཀའ་ལས་ཁག་པོ་གང་མ་རོ། ཁོ་སེ་ག་ལ་སྐར་ཆ་ཁ་ཤས་ལས་ཀ་རོ་བ་རོ། དེ་སོང་དེ་འདྲ་བོ་ཚང་མ་བྱེད་ཐུབ་པའི་གི་དེ་རེད་རེ་བ་ཅིག་རྒྱག་གི། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཚོ་ཡང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།